ཡ་ད་ནེ་པཱལ་ལ་སླེབས་པ་དེ་དེ། ད་ག་པར་འགྲོ་ན་ངས་རྒྱ་གར་འགྲོ་དུས་རེ་པི་ཌོ་ང་གི་ཡ། ནེ་པཱལ་གི་རེ་པི་ཌོ་ཨེ་འདྲ་རེད་ཤག་ཨ། ག་རེ་ཁྱོད་ཚོ་ག་ཅི་ཨོན་ལའིན་འདི་ག་རེ། པ་ཐའོ། ཁྱོད་ཚོ་ག་ཅི་པ་ཐའོ་ལབ་ན་འདི་རེད་ཤག་ད་ཨོན་ལའིན་ཡ། ཌ་རའི་ཝར་ལི་ད་པ་ཐའོ། པ་ཐའོ་ལབ་ན་ཨོན་ལའིན་ཌ་རའི་ཝར་ལབ་དགོས་རེད་ཡང་སྦག་སྦག་ལབ་དགོས། སྦག་སྦག་ལ། ཨོན་ལའིན་ཌ་རའི་ཝར་ལབ་ན། ཌ་རའི་ཝར་ག་རི་ཡིན་ན་པ་ཐའོ་ལབ་ཡི་རེད། པ་ཐའོ་ཡོད་རེད། ཨིན་ཌ་རའི་ཝར་ཡོད་རེད། ཨ་ནི། ཨ་ནི། ད་ཊོ་ཊལ་ད་ལྟ་པ་ཐའོ་རེད་ཤག་ང་། པ་ཐའོ། པ་ཐའོ། ཡ་ད་ཐོན་འགྲོ་གོ། ད་ཐོན་གོ་གོ། ང་ད་ཡི་རུབ་ཚ། མོ་ལ་डर लाग्छ ལ། ཡ་ད་ཕའི་ནལ་ལི། ད་དེ་ས་ཆ་དེ་མིང་ལ་ཕུལ་བ་རི་ར། ཕུལ་བ་རི་རེད་ལ། ལ་ཕིང་སྐད་གྲགས་ཆེན་པོ། ག་རེ། ལ་ཕིང་སྐད་གྲགས་ཆེན་པོ། ཨ་ལེ། ལ་ཕིང་། ལ་ཕིང་སྐད་གྲགས་ཚ་བོ་དེ་ལ་ཡོད་རེད་ས་ག་བ་ལ་ཡོད་རེད། རེད་དེ་ལ་ཕིང་རེད། འདི་རེད། འདི་གཅིག་རེད། དེ་འོང་དུ་སི་ཊི་ལ་ཕིང་སེན་ཊར་ལ་བྲིས་ཤག་ལོ་20་རྙིང་པ། ད་འདི་ཚང་མ་བོད་པ་ཨེ་རི་ཡ་མ་རེད། འདི་ཚང་མ་བོད་པ་ཨེ་རི་ཡ། ད་འདི་ཚང་མ་བོད་པ་ཨེ་རི་ཡ་རེད་ས། དེ་ལ་ཡོད་རེད། ཨ་ག་རེ་སི་ཊོ་རེན་ཊ། ཨ་ག་རེ་སི་ཊོ་རེན་ཊ་འདུག་འདུག་འདུག་མོ་ཅིག་གོ་ག་ལ་འདི་ཤར་འདུག་ས། མ་རེད་འགྲོ་དེ། ཨ་བོ་དུ་བོད་པ་རེད། བོད་པ་ཚོ་རེད། འདི་ཚང་མ་བོད་པ་དེ་རེད། ཚང་མ་བོད་པ་རེད། ད་བོད་པ་གཞིས་ཆགས་འདྲ་བོ་རེད་ན། བོད་པ་མུ་གུམ། ཨ་ལེ། ཚང་མ་ཤར་པ། ད་ཀུ་པན་སླེབས་ར། ཀུ་པན་སླེབས་སོང་། ཀུ་པན་སླེབས་སོང་ས། ག་རེ་མན་དིར། ཀྲིཤ་ན་མན་དིར་གྱི། ནག་གིན་འགྲོ་གི་ད། དེ་འོང་དུ་མི་ནག་འདི་པ་རུ་འགྲོ་རེ་ཤེར་རའིཊ་ཕྱོགས་ལ། དེ། ཨ་མ་ལམ་ཁ་དཔེ་ཡག་པོ་བཟོས་དང་། ད་ཚོད་འདི་མེད་བ། འོ་དེ་ལམ་ཁ་ཡོད་ཡག་པོ་བཟོས་ཤག་ཨ་མ་པ་ཀ་རོ་ཌི་རེད་ཤག་ཝེ། དེ་ཧེ་རོ་ནི་ཅན་ཅན་ལི་དོ་ཨ། འོ་དེ་ནེ་པཱལ་གང་དུ་གཏོང་གི་འདུག་ཧོ་ཊེལ་འདི་མིན་ཏེ། One of the oldest hotel in Kopan. One the One of the oldest hotel in Kopan ལ་ཟེར་ར། ཀུ་པན་ལ་ཀུ་པན། དེ་ལ་དགོན་པ་ཡོད་ར། ཨ་ནི་དགོན་པ་འགྲོ་ཡོད་ར། དགོན་པ་འོག་ལ་རེད། ཡོད་ར། ཁ་སང་ཨ་ནི་ལ་ཅིག་ཐུག་ས། ཀུ་པན་གྱི་ཨ་ནི་ལ་ཨ་ནི་དགོན་པ་ནི་ལ། ཨ་མ་རོ་ཌི་ཡག་ག་ལ། དེ། ལམ་ཁ་ག་འདྲ་ཡག་པོ་བཟོས་ཤག་ཝའོ། ད་དེ་ནེ་པ་ལི་རེད་ལེ། སྒང་ལ་ལི་ར་དོན་དུ་བིའུ་སྙིང་རྗེ་ར། दिल मेरा सैंटी है। ད་དེ་ལས་ས་ཧོ་ཊེལ་ཀྲིས་ཅན་ག་རེ། ཀྲིས་ཊི་ན་རེད་ཤག་ཧོ་བར་བ་ར། ད་དེ་དུ་དེ་ནི་ཡར་འགྲོ་རེད། ད་ཤ་ང་དེ་ཕབ། མ་ཕབ་ནི་འགྲིག་གི་རེད། འདི་ངེད་ལ་ཕབ་སོང་བསམས། ཨ་ལེ། འགྲོ་དེ་འགྲོ། ད་ལེ་སོ་ལེ། Green Mandala. ཨོ་ཀེ། ཡ། ཨ་ར་ཀེ། དེ་བིའུ་ཨེ་འདྲ་ཡོད་རེད་ལེ་དེ་ནི། ཀོ་པན་ས་ཀོ་པན་ས། དེ། གྲོང་སྡེ་ཨེ་འདྲ་མཐོང་གི་འདུག་དེ། ཨ་མ་ནེ་པཱལ་གང་ས་མཐོང་གི་འདུག་དེ། ཕ་གི་གནམ་གྲུ་འཕུར་དེ་ཤི། ཕ་གི་ང་ཚོ་མཆོད་རྟེན་མཇལ་གི་རེད་ད། དགོང་དག་བིའུ་དཔེ་སྙིང་རྗེ་མོ་རེད་ད་དེ་ནི། དགོང་དག་བིའུ་ཅིག་བསྟན་དགོས། One, two, three. ཨོ་ཁེ། ཡ་ད་དེ་ཧོ་ཊེལ་དེ་འདྲ་ཡོད་རེད། ད་དེ་མིང་ལ་གི་རིན་མན་ཌ་ལ་ཨིན་རེད་ལན་ཆེ། ད་དེ་རེད། ད་དེ་འདྲ་བོ་བྱས་ན་ངའི་ཨ་མ་གི་ཅོ་ཅོ་རྒན་པ། ཨ་ཞང་ག་ཅི་ར་ཨ་ཞང་ག་ཅི། ཨོ་ཁེ། སོ་ད་དེ་ནི་སི་ཊར་ཊི་བྱེད་བསྟན་དགོས། ཁྱེད་རང་ཚོ་གལ་སྲིད་ད་ཕ་གི་གི་སི་ཊི་ལའིཕ་གི་བིར་བར་ནས་ཐག་རིང་པོ་སླེབས་ཏེ་ཁུ་སིམ་སྙིང་རྗེ་མོ་བསྡད་ས་ཅིག་སླེབས་ན་ཨ་འདི་ཁྱིམ་ཉའོ་པེར་ད། ད་འདི་སྒང་ལ་རུམ་ཡོད་རེད། བཀྲ་ཤིས་བདེ་ལེགས། དེ་ད་ཡིན་འདྲ་དེ། ཕྱིན་ཏེ་སོ་སོ་ཇ་བཏུང་སྟེ་ཨ་ནི་ཕ་གི་དེ་ལྟད་མོ་ལྟ་བིའུ། ང་ད་ངའི་ཤ་ཤང་གི་ཝའིཕ་ཨ་ནེ་བདེ་སྐྱིད། ཨ་ནེ་བདེ་སྐྱིད་ནང་ལ་དེ་མནའ་མ་ཀ་མ་ལ་མོ། གདོང་པ་དེ་ཡོད་པས། དེ་ད་དེ་ལྕང་མོ་ང་རང་གཉིས་དེ་ཁ་ལག་ཟ་ལེན་པ། དེ་དེ་རིང་། ད་དེ་ཞལ་ལག་མཆོད་ས་ཞལ་ལག་མཉེས་པོ་གནང་དགོས་ས། ད་དེ་འདི་ཡོད་ད། མགྲོན་ཁང་ནང་ལ་དེ་འདྲ་ཡོད་ད། ཁྱོད་ཚོ་ཨོ་ཌར་བཏང་ན། ད་དེ་ཐ་ལི་རེད། ག་རེ་རེད། ཐ་ལི་མིང་ག་རེ། སྤེ་ཤལ་ཐ་ལི། ཐ་ལི། ཐ་ཀ་ལི། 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 ད་དེ་ཐ་ཀ་ལི་ཁ་ན་རེད་ས། སྤེ་ཤལ། ཨོ་དེ། དེ་ད། ཨོའི། ག་རེ་ས་ས་ཆ་མིང་ལ། ས་ཆ་མིང་ལྷ་མཚོ་ཚང་། ལྷ་མཚོ་ཚང་། ལྷ་མཚོ་ཚང་། ད་དེ་ད་ག་ཚོད་ཕྱིན་འགྲོ། ཀྱེ་མ་ཀྱེ་མ་ཞིག་སྒང་སྒང་ལ་འགྲོ་དགོས། འོས་མ་རེད། སྐྱེ་དགོས་མ་རེད། ད་ད་ངའི་ཨ་ཞང་ག་བ་ལ་ཡིབ་ནས་བསྡད་ཤག་ད་འདི་ནི་ར། ངའི་ཨ་ཞང་ཐུག་ག་འགྲོ་དགོས་རེད། ཨ་ཞང་ལས་ཀ་ག་རེ་བྱེད་ཀྱི་འདུག་ལྟ་ལོ། ཁྱེད་ཚོ་ངའི་སྔོན་མ་ཨ་མ་ག་ཅིག་བི་ལོག་ལྟ་ཡོད་ན། ངེད་ཀྱི་ལགས་དང་ངའི་ཕ་ཡུལ་གྱི་ཨ་ཞང་དེ་ཚོ་ག་འདྲ་རེད། ངའི་ཕ་ཡུལ་གྱི་ཨ་ཞང་དོན་གྲུབ་ནང་རེད། ད་འགྲོ་ཡ་རེད་ད། ཨ་མ་དེ་འདྲའི་གལ་ཏེ་ཤི་ཀེ། ཝེ། ངས་ངེད་ལ་མ་འགྲོ། ཝའོ། ལེ་རེད། བཀྲ་ཤིས་བདེ་ལེགས། འོ་དེ་ད། སོ་ད། ད་ངའི་ཨ་ཞང་། བཀྲ་ཤིས་བདེ་ལེགས་ཨ་ཞང་། བཀྲ་ཤིས་བདེ་ལེགས། དེ་དེ། ང་ཚོ་སྤུན་ཀྱག་བུ་གི་ར་མ་སིང་གམ་དེའུ་ར། དེའུ་དེ་ཅང་། ད་དེ་ཞུ་ཆི་དེ་ཞུ། དེ་ད། ངའི་ཨ་ཞང་གི་ཕེག་ཊི་རི། ཕེག་ཊི་རི་ཆེན་པོ། ད་ཨ་ཞང་གི་དུག་ལོག་ད་ད་ཙི་ག་ལ། སར་ཊི་ཕི་ཀེ་ཊི་རེད། སར་ཊི་ཕི་ཀེ་ཊི། སར་ཊི་ཕི་ཀེ་ཊི་རེད་ལ་སྟེ། མེན་ཨ་ཅི་ད་ད་མེན་གུ་རུ་རིན་པོ་ཆེ་སྐུ། དེ་སི་འགྲོ་གར་ཞུ་ཆི་ཤི། སི་ངོ་ནེར་ལ་ཌའི་ལོག་ཡོད་ད། ཨ་ཞང་ལ་ཊེ་ལེན་ཊི་འདི་ཡོད་རེད་ལེ། ཨ་ཞང་ཆེ་ལ་མེར་དང་ཆུང་ང་ལ་མེར་གཉིས་ཆ་ལ་ཊེ་ལེན་ཊི་འདི་ཡོད། བཀྲ་ཤིས་བདེ་ལེགས། ཨ་ལེ་ཅིག་ངོ་སྤྲོད་བྱེད། ང་ཚོ་སྤུན་ཀྱག་འགྲོ་གོ་རེད། ང་ཚོ་རྨོ་མོ་ཆོས་སྒྲོལ་མ་གི་བུ་ཡིན་ཆུང་ཤོས་ཀྱི་བུ་གི་བུ་རེད། ཨ་ལེ་ལགས་སོ། ད་ཁྱེད་རང་བུ་ཅོ་ཅོ་བུ་ཡིན་བུ་ཡིན། ད་ང་ཚོ་བུ་ཡིན་རེད་ཤག་བུ་ཡིན་རེད་ད། ད། ཆོས་སྒྲོལ་མ་ལབ་ན་ངའི་ཨ་མ་གི་ཨ་མ་ར། རེད། ངའི་ཨ་སུ། རྨོ་མོ། ངའི་ཨ་སུ། ཨ་ཞང་གི་ཨ་སུ། ཆེ་ཡ། ཨ་ཞང་གི་ཨ་མ་དང་ངའི་ཨ་མ། ཨ་མ་གི་ཨ་མ། ཕ་མ་གཅིག་སྤུན་ཀྱག་ར། ཁོ་གི་ཨ་མ་ཁོ་ཨ་ཞང་གི་ཨ་ཟུག་གི་བུ་མོ་རེད་མ་རེད། ཨ་ཟུག་གི་ཨ་ཅག་གི་བུ་མོ། ཨ་ཟེ་ག་རེ། ཨ་ཞང་གི་ཨ་ཟུག་གི་མ་རེད། ཨ་ཞང་གི་ཨ་མ་གི་སྤུན་ཀྱག་བུ་མོ་ཨ་ཟུག་ད་ང་ཚོ་ཨ་ཟུག་ཆགས་ས། ཨ་ཟུག་གི་བུ་མོ་གི་བུ་མོ། ཨོ་རེད། ར། ངའི་ཨ་མ་གི་ཨ་ཅེ་གི་བུ་མོ་གི་བུ་མོ། ཨ་དེ། ངའི་ཨ་མ་ཨ་ཅག་ཆེ་ཤོས་ཀྱི་དེ་ཁྱོ་རྨོ་མོ་རེད། སེ་ཀེན་དེ་ཁོ་གི་རྨོ་མོ་རེད། ལཱ་སི་དེ་ཁོ་རྨོ་མོ་རེད། ཁོ་གི་རྨོ་མོ་རེད། ང་ཨོ་ཀེ། སི་ཐར་རེད། གསུམ་པ་དེ། ཨ་རེ། ཊེ་ལེན་ཊི་ཡོད་རེད་ལ་ཡིན་ངའི་ཨ་ཞང་ལ། ད་དེ་ཚང་མ་ཟེར་གི་རེད་ད་ཨ་ཞང་གི་དེ་པུ་ར་དེ། དེ། ཆག་ཨོ། ཏུ་ཤི་པ། དེ་ནི། འདི་མིང་གང་ས་ཐ་ག་ཅིག་རྡོ་རྗེ་གྲོ་ལོད། རྡོ་རྗེ་གྲོ་ལོད། ཁ་སང་བརྗེད་ཡོང་། ཤེས་དེ་མ་རེད་མ་རེད། ཡ་ད་དེ་གེས་བྱེད་དེ་ར་ཁྱོད་ཚོ། ག་རེ་འགྲོ་བསམ་གི་འདུག་དེ་ག་རེ་འདུག་བསམ་གི་འདུག་སུ་གིས་ཏག་ཏག་ལབ་ན་འོ་དེ་ལ་རྔན་པ་སྤྲད་འདུག་དངོས་གནས་འོ་ར་རྔན་པ་སྤྲད་འདུག་ལོ། དེ་ག་རེ་རེད་ཤག་སུ་གིས་ཏག་ཏག་ལབ་ན་འོ་དེ་ལ་རྔན་པ་ཡོད་ད། ཡ་ད་དེ་ར། བཟོ་མཁན་ངའི་ཨ་ཞང་ར། ད་ངའི་ཨ་ཞང་ལ་དྲི་བ་དྲི་བ། ཨ་ཞང་འདི་ག་རེད། འདི་གཡག་རེད། ཡིན་ན་འདི་གཡག་ཁྲོ་བོ་གཡག་རེད། ཁྲོ་བོ་གཡག་གཡག་དེ་ཡང་གཡག་ཟེར་བ་ནི་ཞི་བ་འདྲ་བོ་ཅིག་ཡོང་གི་རེད་བ། ཡིན་ན་ད་འདི་དེ་དཔེ་མི་སྲིད་ཀྱི་ཁྲོས་དེ་ནི་ཁོ་རང་ངར་མ། ངར་མ་ངར་ལངས་ཏེ་ད་ག་རེ་ཡིན་ན་པ་ནི་འཛིང་ཆོག་ཆོག་གཡུག་ཆོག་ཆོག་རེད། ཨེ་འདྲ་འགྲོ་གི་རེད་ར། རྭ་ཅོ་འདི་ཡོར་དེ་ཡོད་མ་རེད། དེ་ཡོར་ཡོར། རྭ་ཅོ་འདི་གོ་དེ་རེད། ཨ་ལེ། ད་འདི་ར། ཨ་ཞང་ཨ་ཞང་འདི་ཤོད། ཨ་ཞང་དེ་རེད་དྲི་བ་དྲི་བ་ད། དེ་ཤོད་ད་ཨ་ཞང་འོ་འདིར། ཨ་ཞང་། དེ། ད་འདི་ལ་ག་ཚོད་འགོར། ཟླ་བ་ག་ཚོད་འགོར་སོང་། ལོ་ག་ཚོད་འགོར་སོང་། ད་འདི་ལ། ད་ཚང་མ་ཕྱིན་ཟླ་བདུན་བརྒྱད་འགོར་གི་ཡོད་འགྲོ། ཟླ་བ་བདུན་བརྒྱད་འགོར་གི་ཡོད་འགྲོ་མ་རེད་ད། ད་ལྟ་བར་དུ་འགོར་ར་ག་ཚོད་འགོར། ཟླ་བ་བདུན་འགོར་ཚར་ཟེར། ཚོན་བཏང་ཕྱིན་ཟླ་བ་དགུ་འགོར་གི། ཟླ་བ་དགུ་འགོར་གི་རེད། འདི་ཚོན་བཏང་གི། ཨ་ལེ། དེ་ག་ཚོད་ངས་ཚོན་བཏང་གི་མ་རེད་ད། ཚོན་བཏང་ནས་འདི་ཤོག་དང་དེ། ང་ཚོ་ཡང་ཚོན་ཨ་མ་ཁ་ཡོད། མོ་ཊ་ག་དེ་ཚོན་ནི་མོ་ཊ། ཚོན། ཚོན་ཁ་ཁ་རེད་ཟེར། ང་ཚོ་དཔེ་མི་སྲིད་ཚོན་ཞིབ་པོ་བཏང་གི་རེད་ད། དེ་གཅིག་ཏུ། ཚོན་དཔེ་མི་སྲིད་ཞིབ་པོ་བཏང་གི་རེད། གྲ་རྒྱས་པོ། གྲ་རྒྱས་པོ་བཏང་གི་རེད། ཞིབ་ཏུ་ཞིབ་པོ་བཏང་གི་རེད་འདི། ཨོ་དེ། འདི་ལ་ཨ་ཞང་ག་ཚོད་འགོར་སོང་ཟླ་བ། འདི་ལ་པུ་ར་ཡ་མ་ཅན་ཟླ་བ་གཉིས་འགོར་གོ་ཟླ་བ་གཉིས། ཟླ་བ་གཉིས་འགོར་རེད། ད་འདི་འདི། དེ་རྒྱབ་ཚང་མ་རེད། རྒྱབ་མདུན་མེད་དོ་ཁོ་རང་། མེ་ཏོག་དེ་ཚོ། ཏོག་དེ། ཨི་ཊེ་ལེན་ཊི། ནང་མཆོད་བཤམས་ཡོད་མ་རེད། ཡོད་མ་རེད། སྐྱོ་བོ་རེད་མི་ཆེ། ག་འདྲ་ཡག་པོ་ཆགས་ཨ་གུ་རུ་མི་ཆེ་ར། དཔེ་མི་སྲིད་ཞིབ་ཚགས། टैलेंट है भाई, टैलेंट। ཁ་ཤས་གདོང་ག་ཅང་། खानदानी टैलेंटेड है भाई। ད་དེ་ལ་ཁ་ཊམ་ཡོད་རེད། འདི་ན་འདི་ཡོད་རེད། རྒྱབ་ཁྲ་ཡོད་རེད། ཞེ་ཏོག་ད་ཀ་ལར་དེ་འདྲས་བཏང་དགོས་ར་རྗེས་ལ། ཀ་ལར། གཅིག་པ་གཅིག་རྐྱང་འདི་འདྲས་བཟོས་ཡོད་ཤག་ད་དེ་ཚོ་ག་ཚོད་ཞིབ་ཞིབ་དེ་ད་ཌི་ཛའིན་དེ་ཚོ་ད་གཙང་མ་ཅན་ད་དེ་ད། Oh my God. དེ་ད། འདི་ད་གསེར་རང་རེད་ཤག་ད་འདི་ལ་ཀ་ལར་བཏང་དགོས་མ་ར། ཚར་ར། འདི་གསེར་རང་རེད། ཀ་ལར་དེ་ག་རང་འདི་ཡིན་ར། ཀ་ལར་བཏང་རྒྱུ་འདི་འདྲ་ཡོད་རེད། མ་གི་ན། ཨ་མ་འདི་ཀ་ལར་དཔེ་རྫིག་པོ་བཏང་ཤག་ད་དེ་ཅང་མོ་ཉེ་ཚ་སི་ར་དེ་ཅང་མོ། ཚར་སོང་། ཨོ་ད་ཨ་ཞང་གི། ཨ་མ། अरे ये तो कंटेंट हो गया रे। ད་འདི་ཁང་པ་ཚང་མ་ར་ང་ཚོ་ཨ་ཞང་གི་ཨེར་ཨེན་བི་ཡོ། འོ་འགྲོ་རེད་ཤག་ར། དབྱར་གྱི་དུ་བ་ཐབ་ཚང་དང་ཚང་མ་ཡོད་རེད་ལ་ར། ཡོད་རེད། ད་དེ་བིལ་ཌིང་དེ་གང་ཚ་ཨེ་འདྲ་ཡར་གི་འདུག་ཨ་ཞང་གི་ར། ཨ་ཞང་ལོ་65་རེད་ཤག Oh my God, still working. མཐོང་དེ། ད་དེ་ཕ་ཅོ་ལ་དེ། ད་འདི་རེད་ག་རེ་གེ་སི་ཧའུ་སི། འདི་ཡི་རེད། ད་འདི་ང་ཚོ་གི་ཅིག་གི་རིན་མན་ཌ་ལ་རེད་ལན་ཅིག་ནེ་པཱལ་ལས་ན་ངའི་སྤུན་ཀྱག་ཚང་མ་ཕྱུག་པོ་རེད་དོ་ང་། ཡིན་ལ་ས། नेपाल आओ, इंडिया जाओ, पूरा फैमिली मालामाल है। ཨ་ར་ངའི་རྐང་པ། དེ་ད་འདི་སྒང་ནས་འགྲོ་ས་འདི་སྒང་ལ་ག་རེ་ཡན་ཚེ་འགྲོ་སྟབས་མེད། མེད་འགྲོ་གི་མེད། ཚེ་སྟབས་ཡོད་ས་རེད། ཞིང་ཁ་ངས་ལེགས་བསམ་སོང་། ཨ་མ་དེ་མུ་ར་པ། Oh my God. ཞིམ་པོ་དཔེར་གི་དེ་ན་ཚ་དང་སུ་པའི་ལུ་ར། སེང་མེ། འདི་ར་ལང་ཀ་དཀོན་མཆོག་ཡག་པོ་རེད་ཁོང་ཚོ་འདི་ནས་འགྲོ་ཐུབ་ནི། ད་ད་དཀོན་མཆོག་སྐྱེ་དེ་སྐྱེ་ཚ་གོ་ཚང་མ་སྐྱོག་དེ་འདུག་ད། ཞེ་བ་ལ། ཡ་ད། ད་འདི་གང་ཚ་རེད་དེ། ད་འདི་གང་ཚ་རུམ་རེད་དེ་ཤོག་འདི་གང་ཚ་རུམ་རེད་ད། རུམ་ཨེ་འདྲ་རེད་དེ་ནི་ཕར་རུམ་འདི་ནི་ཕར་རུམ། གང་ཚ་རུམ་རེད། འདི་སྒང་ལ་ཡི་རུམ་ཡོད་རེད། འདི་གང་ཚ་རུམ་རེད། དེ་དོ། ཀོན་ཕི་ཌེན་ག་ལེ་འདི་ལོ། བལ་ཀ་ནི་འདི་ལིག་རེད་སོ་སོ་ཕ་གི་རུཕ་ཊོབ་འདི། འདི་མ་གང་ཤུགས་ནི་མ་ཡང་བིའུ་ཡག་པོ་ཡོད་ད། རེད། འདི་མི་སྤྲོ་ད། འདི་ཚང་མ་རུམ་རེད། ཨ་རོ་བི་གར་ཤི་ཆུ་འཐུང་ང་ཡིན་ན། Oh my God. ཡ་མ་དེ་ར་ནི་བ་བེ་ར། འདི་གང་ཚ་རུམ་རེད། ཨ་མ། ཨ་མ་སྐྱིད་པ། ཨ་མ། ཨ་ཅག་ང་ཚོ་བཟོ་གྲྭ་པ། བཟོ་གྲྭ་པ་གི་ད། འདི་མ་ཉག་པ་ཡོད་ད། རུམ། རུམ་ཟ་ཁང་ས་བིའུ། ཨ་ཅོ། འདི་སྒང་ལ་ཡོད་ར་འདི་རུབ་ཊོབ། ཨོ་དེ། རེ་སི་ཊོ་རེན་ཊི། ཨ་མ་སྐྱིད་པ་ལ། དགོང་དག་ཁ་སང་མཆོད་རྟེན་ཡ་ཡག་པོ་ཅིག་ཡོད་ད་ཡ་དེ་ནི། ཨེར་པོར་ཊི་ཕར་འདུག་ཨེར་པོར་ཊི་ཧོང་ཕ་གི་ལེབ་ལེབ་མཐོང་གི་ར། ཨ་ནི་མི་དེ་ཚོ་དེ་ག་ཅིག་མི་ཚང་མ་ཕར་ལ་འདུག་ཝོག་བྱེད་ག་ཨེག་སར་སའིཛ་བྱེད་ག་ཇག་ཀྲོལ་རེད། ག་ལེགས་རེད། ཇག་ཀྲོལ་ས་ཆ། ཇག་ཀྲོལ། ཇག་ཀྲོལ་ལ་ཕར་ལ་འདུག་རེད། དེ་ག་ཅིག་མི་ཚང་མ་ཕར་འདུག་བའུ་ད་གི་མི་དེ་ཚོ་སླེབས་ཀྱི། ཝ། ཀོ་པན་དགོན་པ་འདི་རྒྱབ་ལོགས་ལ། འདི་རྒྱབ་ལོགས་ལ་ཀོ་པན་དགོན་པ་རེད། གི་རིན་མན་ཌ་ལ་ཨིན་ལ་སླེབས་ར། ད་སྦྱིན་བདག་ལགས་མཉམ་དུ་སྐད་ཆ་ཅིག་བཤད་འོ་ར། སྦྱིན་བདག་ལགས་དེ། ཁྱེད་ཀྱི་མགྲོན་ཁང་འདི་བཟོས་ཡ་འདི་ར། ག་ནི་དྲན་ས་ནི། ག་འདྲ་ཅིག་སླེབས་སླེབས་པ་ན་ད་མགྲོན་ཁང་བཟོ་འོ་འདུག་ལ། ད་འདི་མགྲོན་ཁང་བཟོ་ཡས་འདི་ངའི་འཆར་གཞི་འདི་ད་མགྲོན་ཁང་འདྲ་བོ་མ་རེད་ལ། ད་འདི་ས་ཆ་འདི་ཁུ་ཚུམ་པོ་བྱས། དེ་ནས་ད་སྒོམ་རྒྱག་ཡས་ཀྱི་འདི་འདྲའི་ད་མཚམས་པ་འདི་འདྲའི་ཆུང་ཆུང་འདི་འདྲའི་གཉིས་ད་མགྲོན་ཁང་གཅིག་གཉིས་འཆར་གཞི་བཏང་རེད། ཨ་ལེ། དེ་གཞུག་ལ་ད་དེ་འདྲ་བྱས་ནས་ནི་དབྱིན་ཇི་ར་ཁ་ཤས་གཅིག་གཉིས་སླེབས། དེ་འདྲ་བྱས་ནས་ཡང་མགྲོན་ཁང་དེ་ཏོག་ཙམ་འདྲ་བོ་ཆུང་ཆུང་ཆགས། ཡང་ཏོག་ཙམ་མང་བྱུང་ན་ཡག་པོ་འོང་གི་རེད་བསམ། ཡང་དེ་འདྲ་མགྲོན་ཁང་བརྒྱབ་ནས་དེ་ནས་ཏོག་ཙམ་དབྱིན་ཇི་དེ་འདྲ་ཡོང་བྱས་ནས་ད་མགྲོན་ཁང་20་ཆགས་པ་རེད་ལ། ཨ་ལེ། དེ་འདྲ་བྱས་ནས་ཆགས་སོང་ལ། ཨ་ལེ། དངོས་གནས་བྱས་ན་མཚམས་པ་དེ་ཟེར་ར། རེད་རེད། དངོས་གནས་བྱས་ན་སྔོན་མ་ར་དེ་ལ་ད་དེ་ས་ཆ་དེ་ཨེ་རི་ཡ་དེ་དཔེ་ཁུ་སིམ་ཡོད་ར། དེ་འགྲམ་ལ་དགོན་པ་ཅིག་ཡོད་ར། དགོན་པ་མིང་ག་རེ། ཀོ་པན་དགོན་པ། ཀོ་པན་དགོན་པ་ཡོད་ར། འདི་ནི་མཚམས་པ་མང་པོ་ཅིག་དེ་ལ་མཚམས་རྒྱག་ག་སླེབས་ཡོད་ཟེར་ར། ཨ་ནི་ད་རྐང་པ་གཉིས་གསུམ་མ་ཞིག་མེད་ཟེར་ར། འདི་ནི་དབྱིན་ཇི་པའི་སླེབས་ཀྱི་ཡོད། དབྱིན་ཇི་སྒོམ་འགྲོ་རྒྱག་ཅིག་གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ། ཨ་ནི་དབྱིན་ཇི་མང་འགྲོ་མང་འགྲོ་མང་འགྲོ་འགྲོ། ཨ་ནི་ཁང་པ་ཆུང་ཉུང་དྲགས་ངེས་འགྲོ་ཚར་དོ། ཨ་ནི་སེམས་པ་ཨ་ནི་གི་གཉིས་བཟོ་གསུམ་བཟོ། ད་ཊོ་ཊལ་20་ཡོད་ར། ཁང་མིག་20་ཡོད་རེད། འདི་ནས་ཨ་ནི་ལ་ཡན་དོ་ཅིག་འདུག་ཕ་ཆོས་ལ། ཕེ་མི་ལི་ཀོ་ཊར་འགྲོ་ཅིག་འདུག་ད་འདི་ཕ་ཁ་ཁ་ཅིག་ཡང་གར་ཌེན། ད་དེ་ཡང་ཨེར་ཨེན་བི་འགྲོ་རེད་ཤག་ཁྱོད་རང་ཚོ་ཁང་པ་སོ་སོ་ཐབ་ཚང་། ཨ་ནི་སོ་སོ་སོ་ག་ཅིག་ཡ་པ་རའི་ཝེ་ཊི་ར་ཤན་ཉོས། སོ་སོ་ཕ་གི་བཟོས་ནས་བསྡད་ན་འགྲིག་ས་རེད། ཟླ་བ་ཟླ་བ་ལ་གཡར་སྐོར་ར་འོ་དེ། འོ་དེ་འདྲའི་ཁང་པ་བི་འདུག་ད་ཡང་ཁུ་སིམ་ཅན་བསྡད་ས་དགོན། འོ་ན་མི་ག་ཚོད་ག་ཅིག་རུམ་ཡོད། ད་དེ་ཕེ་མི་ལི་ཡིན་ན་ད་ཕེ་མི་ལི་གཅིག་བསྡད་ས་ཡོད་རེད། ཁྱོ་ག་སྐྱེ་དམན་སྤུ་གུ་གཉིས། འོ་དེ་དེ་ག་སུ་ཡོད་རེད། ཡོད་རེད། ཡོད་རེད། ཨ་ལེ། ཡག་པོ་འདུག་འོ་དེ། ཨ་ལེ། ཨ་ནི་གཞན་པ་ཨ་ནི་རྩ་ལ་ད་ཁ་ལག་ཡི་དེ་ལ་རག་གོ་ར། ཁ་ལག་རག་ཡོད་རེད་ས། ཨ་ནི་ཁ་ལག་ག་རེ་ག་རེ་བཟོ་གི། སི་པེ་ཤལ་འདྲ། ནེ་པ་ལི་གི་དེ་ཐ་ལི་འདུག་ག་ལ། ཐ་ཀ་ལི། ཐ་ཀ་ལི་བྱས། དེ་ནི་ད་མེ་ནུ་ཡོད་རེད། ད་ཁོ་རང་མེ་ནུ་ནང་ནས་གང་གང་མཆོད་ཡས་ནི་ཚང་མ་ཡོད་རེད། ཨ་ནི་ཀེག་གི་ཨའི་ཊམ་མང་པོ་འདྲ་ཅིག་འདུག་འོ་དེ་ག་རེ། ཀེག་ད་དེ། ཀུན་བཟང་མོ་ཅང་ནས་རེད། ཀུན་བཟང་མོ་ཅང་རེད་ངའི་བུ་མོ་གི། ཀུན་བཟང་མོ་ཅང་། བ་ན་ན་ཅིག་ཀེག་ཟེར་ཞིག་འདུག་ག་ལ། མ་ཕིན་ཟེར་འོ་དེ་དེ་འདྲ། མ་ཕིན་དང་བ་ན་ན་ཀེག་འདྲ་མ་འདྲ་བཟོ་གི་རེད་བསམ་མོ། ཨིན་ཇི་དེ་ཚོ་དེ་དགའ་བོ་བྱེད་ཀེ་ཧྥེ་དང་ཀེ་པུ་ཅི་ནོ་དང་ཚང་མ་མོ་བཟོ་གི་རེད་ཀེ་ཧྥེ་རིགས་ཅིག་དེ་ནི་པི་ཛ་བཟོ་གི་རེད། པི་ཛ་བཟོ་གི་རེད། ད་དེ་འདྲ་དེ་འདྲ་རེད། རེད་འོ་དེ་ཡག་པོ་དང་ཨའི་ཊམ་ཚང་མ། ད་ངའི་ཨ་ཞང་ཆུང་ང་གི་ཝའིཕ་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་ནེ་པཱལ་གྱི་ཨེ་རི་ཡ་ཀུ་པན་ལ་ངའི་ས་ཆ་དེ་སླེབས་ན་ཁུ་སིམ་བསྡད་ས་གལ་སྲིད་ཁྱོད་ཚོ་བའུ་ཏོ་ཕྱོགས་ལ་བསྡད་དགོས་མེད་ན་ཁུ་སིམ་བསྡད་ས་འགྲོ་དགོས་ན་དེ་སླེབས་ན་ཡི་འགྲིག་གོ་རེད་ར་ནི། རེད་ལ། ར། བོད་པ་རང་རེད། ཨ་ནི་བོད་སྐད་རྒྱག་ཡ་ཡོད་རེད་ཡིན་གཅིག་མིན་གཅིག་ནེ་པ་ལི་སྐད་ཤེས་དགོས་མ་རེད་བོད་སྐད་ཤེས་ན་འགྲིག་གོ་ར་ནི། ཨ་ནི་དེ་འདྲ་རེད་ཨ་ནི། ང་ཚོ་ཨ་ནི་གི་གི་རིན་མན་ཌ་ལ་གི་བདག་པོ་རེད་མེ་ཌམ་ཇི། ར་ཨ་ནི། རེད་ཨ་ནི་བདག་པོ་ར། རེད་ལ། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། དགོང་དག་ང་ལ་སོན་རེ་ཌི་རེད་ཤི་ཏེ། ད་དེ། ད་ཁོ་རང་གཉིས་ཆ་ངའི་ཀ་ཟན་རེད་ད་སྤུན་ཀྱག་བུ་མོ། ཁོ་མ་བྱེད་ལར་ཤེབ་གྷི་རེཊ་ཤེབ། ཤེབ་མིང་ལ་ག་རེ། ཤེབ་ནམ་སྐྱིད་རེད། ནམ་སྐྱིད། དེ་སར་ཇུ། སར་ཇུ། ཁོ་བོད་པ་བོད་སྐད་ཤེས་ཤེས་ཀྱི་ད་ཤེས་ཀྱི་གའུ་ན། མ་ཕུར་ན་རེ་བ་ལ་ཀྱི་རེ་གའུ་ད་ཅི་རི་གའུ་ན། ག་ནུས། ག་ནུས་ག་ནུས། མ་ལེ་ལ་ཅི་ལག་ཚ་ལ། ལའུ་ཅི་ཨའུ་འདི་ན། ཡིན་ད་one two three མི་ལ་ནུས། ཡིན་ད་ཡིན་ད། ཚང་མ་མཉམ་དུ་དང་། One, two, three, start. Camera अगाडि मेरो बोली फुट्दैन। ཡིན་ད་one two three. आउँदैन साँच्चै भने। ནོ། ཊའིམ་མེད་ལ་སྟེ། Sorry. Sorry ལ་སྟེ་ཁོ་དྲན་པ་གསོ་མི་འདུག་ལ་སྟེ་དེ་དེ་གཅིག་མང་པོ་བཟོས་ཏེ། འུ་རི་ནང་མ་འཇོན་པོ་ཡོད་རེད་ལེ། དེ་ང་ཚོ་ཀུན་དགའ་གི་ཧི་རོ་ནི་རེད་ད། ངའི་བའི་ཀུན་དགའ་གི་སྐྱེ་དམན་ད། ད་མོ་མོ་དེ་མོ་མིང་ག་རེ། ཀི་རན། Kiran Bedi. Kiran Bedi is here. ཀི་རན་ཀི་རན་མགྱོགས་པོ་མགྱོགས་པོ་བྱེད་དེ་ཞིག་ལས་ཀ། ཁོང་ཚོ་ཚ་རེ་ཅི་ཡང་མི་འདུག་ན་བདེ་ལྕག་མོ་ཁོང་ཁྲོ་ཟ་མགྱོགས་པོ་མགྱོགས་པོ་རོགས་པ་བྱེད་ག་ལེ། एकजना म, अर्को मेरो हात उ भयो। साथीमा छोडेँ। हेर त, हामी त कति छिटो गरिरहेछ। དེ་ཁྱེད་ཚོ་གཉིས་འདུག་ཨ་ནི། एकजना मैदा एउटा तेल भएर उ के भयो। हातै टाँसेन। འདི་བ་ལེ་བ་ལེ་བཟོ་ས་རེད། འདི་ག་རེད། འདི་ག་རེད། མའི་ཀྲོ་ཨོ་ཝན། ཨོ། པི་ཛ་བྱེད་འདུག་ཨ། ཝའོ། ཇིབ་པོ་ཟེར་ལ་ཇིབ་པོ། ཨ་གང་ཞིག་ཀམ་ལ་མོ་གི་ཅོག་ཙོ་ཡིན་ཟེར། ཨ་ཚོ་གཏོར་གི་འདུག་འདི་ལྟ་ནས། ང་ཡི་ཚ་བིར་ཅིས་ག་རེ་ནས་སོ་སྣུམ་གཏོར་དང་ང་ལ། ཨ་ཨོ། ལེན་ག་ཨ་ལེ་དེ་ཟེར་རེད་དེ་ནི་ཁ་ལག་དེ་ནི་ཁ་ལག་དེ་ཨ་ཅེ་དེ་ནི་ཁ་ལག་རང་རེད་མི་འདུག་ཨ་ནི། འདི་ནི་ཨོ་ཌར་རེད། ཨ་ཅེ་དེ་ནི་ཨ་ལེ་ཨོ་ཌར་རེད་ཨ་ལེ། དེ་ནི་ང་ཚོ་ལ་འདི་རེད་བསམ་སོང་ཨ་ལེ་ལེ། མོ་གོ་མོ་གོ་མོ་གོ། དེ་མོ་མོ་ན་ཟེར། མོ་མོ་ཇོ་ཇོ་ལུག་དེ་ཀམ་ལ་མོ་ལག་པ་ཡོད་ཁ་སི་དེ། འདམ་གྱི་འདུག་མོ་འདམ་གྱི་འདུག་ད་དེ་ཆེ་སྟེ་གོ་ན་ཆུང་བ་སྟེ་གོ་ན་བསམ། དེ་དགོང་དག་གི་བིའུ་རེད་ད། Green Mandala Inn གི་ཏན་ཏན་ལ་ཅི་དེ། ཨེ་འདྲ་བིའུ་ལྟ་ད་ཝའོ་མཐོང་གི་དེ། དེ་རེད་ལན་ཆེ། གནམ་ལ་གནམ་གྲུ་འཕུར་གྱི་ལ་ཅི། དེ་ཅི་གི་དེ། སྨོན་ལམ་ཡག་པོ་རྒྱབ་མ་ཤི། བིའུ་འདི་སྨྱོན་པ་རེད་ལན་ཆེ།